ང་རང་ང་རྙིང་མ་རེད། ང་ཚོ་རྙིང་མ་ནང་ལོགས་ལ། ཨ་ནི་རྡོ་རྗེ་ཤུགས་ལྡན་ལ་ཁ་བཏང་མཁན་དེ་མང་པོ་ཡོང་། ང་རྒྱུས་ཡོད་རེད། ཡིན་ན་ཡང་ང་རང་གི་ངོས་ནས་དེ་སྔ་ཕན་ཆོད་དེ་རྡོ་རྗེ་ཤུགས་ལྡན་ལ་ཁ་བཏང་ཡག་འདྲ་པོ་དེ་རྩ་ནས་ང་བཏང་ཕོད་ཀྱི་མེད། བཏང་མ་ཕོད་པའི་རྒྱུ་མཚན་ཅིག་དགོས་རེད་པ། བཏང་མ་ཕོད་ཡག་རྒྱུ་མཚན་ཅིག་དགོས་དུས་གང་རྒྱུ་བསྡུས་བསྡུས་ཅིག་ཞུ་གི་ཡིན། སྤྱིར་བཏང་རྡོ་རྗེ་ཤུགས་ལྡན་བསྟེན་གསོལ་བྱེད་མཁན་བླ་མ་གོང་མ་རྣམས་ཀྱི་མཛད་སྤྱོད་དང་མཛད་པ་འཕྲིན་ལས་ཀྱི་གནས་སྟངས་གནས་ཚུལ་འདི་དེ་ཞིབ་ཕྲ་ང་རང་ཤེས་ཀྱི་ཡོད། གཅིག་དེ་འདྲ་ལ་བརྟེན་ནས་ཡིན། གཉིས་ལ་ཡ་རྡོ་རྗེ་ཤུགས་ལྡན་དེ་འདྲེ་རེད། ཅིག་འབྱུང་པོ་རེད་ཟེར་འདྲ་མང་པོ་ཅིག་བཤད་ཀྱི་འདུག་འདྲེ་ཡིན་ན་འདྲ་འབྱུང་པོ་ཡིན་ན་དོན་དག་སྙིང་པོ་ཆུ་བཞི་སྒང་དྲུག་གི་བློས་བཏང་རྒྱུ་མེད་ན་མ་གཏོགས་བཏང་ནས་བོད་བསྟན་སྲིད་ཀྱི་དོན་དག་ལ་ལས་དོན་མང་པོ་ཅིག་འབུངས་པའི་སྐབས་ལ་རྡོ་རྗེ་ཤུགས་ལྡན་གྱིས་ ཨ་ནི་ལྷ་མི་གཉིས་དེ་གྲུབ་སྡོད་མཁན་ཞིག་རེད། དེ་འདྲ་ཡིན་ཙང་ངས་དངོས་ཡོད་བདེན་པ་བདེན་དཔང་མི་བརྒྱ་ཕྲག་ཡོད་སྡོད་དགོས་ཟེར་སྐད་ཆ་ཅིག་ངས་ཞུ་འདོད་བྱུང་། སྔོན་མ་ཡང་ཚར་གཅིག་ཞུ་མྱོང་། ག་རེ་རེད་ཞུས་ན། སྔ་མ་རྡོ་རྗེ་ཤུགས་ལྡན་བསྟེན་ནས་བསྡད་པའི་སྐབས་ལ་ང་ཚོ་ཆུ་བཞི་སྒང་དྲུག་གི་སྒྲིག་འཛུགས་དེ་བཙུགས། སྟོབས་ཆེན་རྒྱལ་ཁབ་ཅིག་ལ་ཡང་ཁ་གཏད་དུ་མ་ལྷུང་བར་བཅར། བོད་མི་རིགས་ཀྱི་བདེ་དོན་གྱི་སེམས་པ་ལ་བཅངས་ནས་ལས་འགུལ་རིམ་པ་མང་པོ་ཅིག་ཨ་ནི་བྱས་བསྡད་པ་རེད། རྣམ་པ་ཚོ་མཁྱེན་གྱི་རེད་པ། ད་ནང་བཞིན་དེ་ལྟར་དེ་འདྲའི་གི་དུས་ཚོད་ཀྱི་ཐོག་ལ་རྒྱལ་བ་རིན་པོ་ཆེ་ཡང་རྒྱ་གར་འཕགས་པའི་ཡུལ་ལ་གདན་འདྲེན་ཞུ། རྒྱ་གར་འཕགས་པའི་ཡུལ་ལ་ཨ་ནི་བོད་གངས་ཅན་པའི་སྐྱེས་བུ་དམ་པ་མང་པོ་ཞིག་གིས་སྐུ་ལས་བསྐྱོན་ནས་ད་ཚོད་ཕ་རི་བར་དུ་ལ་རིས་མེད་ཀྱི་ཆོས་ཚོགས་མང་པོ་བཙུགས། བསྟན་པ་བློ་ལ་ཟིན་ནས་སླེབས་ནས་ཀྱི་རིས་མེད་ཀྱི་ཆོས་ཚོགས་མང་པོ་བཙུགས། བསྟན་པ་དེ་རྒྱ་མཚོ་ཕ་རི་ལ་ཡང་དར་སྤེལ་བྱེད་ཐུབ་པ་དེ། དུས་ཚོད་དེ་ལ་ཡང་ང་ཚོ་ཨ་ནི་རྡོ་རྗེ་ཤུགས་ལྡན་བསྟེན་གསོལ་བྱེད་པའི་དུས་ཚོད་དེ་བྱས་བཞག་པ་ཅིག་རེད། ད་ནང་བཞིན་རྒྱ་གར་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་ཟེར་ཡག་ཅིག་འཛམ་བུ་གླིང་ལ་གྲགས་བསྡད་ཡག་ཅིག་དང་། བོད་མི་རིགས་ཟེར་ཡག་ཅིག་འཛམ་བུ་གླིང་ནང་ལ་གྲགས་བསྡད་ཡག་དེ། གནས་ཚུལ་དེ་ཚོ་བྱུང་བའི་སྐབས་ལ་ཡང་རྡོ་རྗེ་ཤུགས་ལྡན་བསྟེན་གསོལ་བྱེད་བསྡད་པའི་སྐབས་རེད། ད་ངས་འདི་ཚོ་རིང་པོ་ཞུ་རྒྱུ་ཡོད་རེད་དེ་རིང་པོ་ཞུ་གི་མེད། གོ་བའི་བུ་ལ་བརྡ་ཡིས་ཆོག་ཟེར་དུས་སྒང་ལ་ཚིག་རེ་གཉིས་ཅིག་ཞུ་ན་འགྲིག་རེད། ད་ནང་བཞིན་སྤ་རོ་ཆེ་ལ་རེ་མོན་ཌོ་གིས་བཤད་པ་དེ་བདེན་པ་རེད་ད། འཛམ་བུ་གླིང་གི་མདུན་ས་ལ་ཡང་གཅིག་གིས་ལྷ་ཡིན་ཟེར་ལབ། གཅིག་གིས་འདྲེ་རེད་ལབ། མི་མང་མང་པོ་ཅིག་འདུ་འཛོམས་བྱས་ནས་སྐད་བརྒྱབ་སྟེ་དེ་ནས་རྔ་རྡུང་བྱེད་བྲོ་འཁྲབ་བྱེད་དུས་དུས་ང་ལ་ཨ་ཁ་བསམ། ང་བློ་ཕམ་དང་འགྱོད་པ་ཆེན་པོ་བྱེད་དེ་ང་ཅིག་ཡིན། ག་རེ་རེད་ཟེར་ན་གནས་ཚུལ་འདི་འདྲ་དེ་བོད་ཀྱི་ལོ་རྒྱུས་ནང་ལོགས་ལ་བྱུང་མ་མྱོང་བའི་གནས་ཚུལ་ཅིག་ད་བྱེད་ཀྱི་འདུག་ཞབས་འདྲེན་ཆེན་པོ་ཅིག་བཞག་གི་འདུག་བསམ་པ་གི་བློ་ཕམ་ཆེན་པོ་ཡོད། བློ་ཕམ་ཆེན་པོ་བྱུང་མྱོང་། ཡིན་ནའང་གནས་ཚུལ་འདི་ཚོ་བྱུང་རིམ་དེ་རྒྱུ་ཟེར་རེ་མོན་ཌོ་གིས་བཤད་ན། དོལ་རྒྱལ་ཚོགས་པ་གི་འགོ་བཙུགས་བཞག་ཅིག་རེད་ཟེར་ནས་ཁ་སང་གསུང་གི་འདུག་ག་སྐད་འབོད་བྱེད་བསྡད་པ་པར་ཆེན་བཏང་བཞག་ཡིན་ནའང་ངའི་བསམ་ཚུལ་དེ། ལྷ་དང་ སྲུང་མ་གི་གནས་ཚུལ་ག་རེ་ཡིན་ན་འདི་བླ་སློབ་ཀྱི་གནས་ཚུལ་འདི་བླ་སློབ་ཀྱི་ཐོག་ལ་བཞག་བླ་མ་གི་བཀའ་གནང་སྟེ་སློབ་མ་གི་སྒྲུབ་དགོས་ཡག་གི་སློབ་མའི་ལས་འགན་རེད། སྒྲུབ་མ་སྒྲུབ་སློབ་མ་གི་རེད། རག་ལས་པ་རེད། ཡིན་ན་ཡང་དེ་འདྲའི་མ་བྱས་པ་བྱས་ནས་དེ་བཞག་ས་ལ་མ་བཞག་པ་བྱས་ནས་མང་པོ་ཅིག་ཟིང་ལངས་པ་ཡིན་ཙང་། མང་པོ་ཅིག་ཟིང་ལངས་པ་ཡིན་ཙང་། ཚུལ་དང་མཐུན་པ་ལུགས་དང་མཐུན་པ་གི་ཆོས་དང་སྲིད་ཀྱི་འགྲོ་སྟངས་དེ་སྒང་ལ་གོམ་པ་རྒྱག་མ་བཅུག་པ་བྱས་ནས། ས་མཆོང་གནམ་མཆོང་མང་པོ་ཅིག་བྱས་པ་ཡིན་ཙང་། ཨ་ནི་དོལ་རྒྱལ་ཚོགས་པ་གིས་འཛམ་གླིང་གི་སྔ་ཟུར་ལ་སྐད་རྒྱག་ཡ་དེ་འགོ་ཚུགས་སོང་ཨ། འདི་བླ་སློབ་ཀྱི་གནས་ཚུལ་དེ་བླ་སློབ་ཀྱི་གནས་ཚུལ་སྒང་ལ་བཞག་དགོས་ཡ་དེ་མ་བཞག་པའི་སྐྱོན་ཆ་ཆེན་པོ་ཅིག་བྱས་སོང་བསམ་པ་ངས་ར་འཕྲོད་ཐུབ་ངེས་ཀྱི་གནས་ཚུལ་ཅིག་རེད། དེ་དོལ་རྒྱལ་ཚོགས་པ་གི་འགོ་ཚུགས་སོང་ཟེར་ལབ་དགོས་རེད་དེ། ཚུགས་དགོས་ཡ་བཟོ་སྟངས་བཟོ་ལུགས་འདི་གྱིས་ཡང་ཤེས་དགོས་ཡ་རེད། དོན་དག་སྙིང་པོ་བོད་ཀྱི་ལུགས། དོན་དག་སྙིང་པོ་བོད་ཀྱི་ལོ་རྒྱུས་ལ་མ་རག་པ་བྱས། འཛམ་གླིང་གི་སྔ་ཟུར་ལ་མཇལ་ཡ་དེ་ཚོ་བློ་ཕམ་ཆེན་པོ་ཡོད། བཟོད་ཐབས་མེད་པའི་བློ་ཕམ་ཅིག་ཆགས་བསྡད་ཡོད། རྒྱུ་དང་རྐྱེན་ག་འདྲའི་བྱུང་ཡོད་མེད་དེ་རིམ་པ་རིམ་པ་གསལ་པོ་ཆགས་འགྲོ་གི་རེད། འོ་དེ་འདྲའི་ཅིག་ཡིན། ད་ནང་བཞིན་ངས་རྡོ་རྗེ་ཤུགས་ལྡན་ལ་ཁ་དང་སྨད་ར་ཕབ་ངོ་རྒོལ་བྱེད་མ་ཐུབ་པའི་རྒྱུ་མཚན་གཞན་པ་ཅིག་ག་རེ་རེད་ཞུས་པ་ཡིན་ན། ངས་ཁུངས་སྐྱེལ་ཞུ་ཡིན་ད། ཁུངས་སྐྱེལ་དེ་མི་གཅིག་གཉིས་ཀྱི་ཁུངས་སྐྱེལ་མ་རེད། མི་བརྒྱ་ཕྲག་གི་མིག་མཐོང་ལག་ཟིན་པའི་གནས་ཚུལ་ངས་ངོ་སྤྲོད་ཞུ་ཡིན། ཨ་འབྲུག་མགོན་པོ་བཀྲ་ཤིས། ཨ་འབྲུག་མགོན་པོ་བཀྲ་ཤིས་ཤངས་དགའ་ལྡན་ཆོས་འཁོར་ནས་ལག་ཆ་ལེན་ནས། ཨ་ནི་ལྷོ་ཁ་དམག་སྒར་ལ་ཚུར་འཛབ་མ་ཐུབ་པ་བྱས་ནས། རྒྱ་མི་གི་སོ་པ་བྱེད་ང་ཚོ་ཤོར་བ་རེད། རྒྱ་མི་བློ་བཟང་བཀྲ་ཤིས་དང་དེ་གཞན་པ་ཆེ་མགོ་ཐག་པ་རེད་ལྷ་ས་ནས། དེ་མཉམ་དུ་ཤངས་དགའ་ལྡན་ཆོས་འཁོར་ཕྱོགས་ལ་ཁྲིད་འགྲོ་དུས་སྒང་ལ། བློ་བཟང་བཀྲ་ཤིས་མེད་པ་གཅིག་པུ་དེ་བྲོས་ཤོར་བ་རེད། ཁོ་གི་ཨ་ནི་གནས་ཚུལ་བྱ་རྒྱས་ནས་ཨ་འབྲུག་སྦྱིན་བདག་ཤངས་དགའ་ལྡན་ཆོས་འཁོར་ནས་ལག་ཆ་ལེན་ནས་ཚུར་ལོག་ལྷོ་ཁ་ལ་འཛབ་མ་ཐུབ་བྱང་རྒྱུད་ནས་ཕེབས་འདུག་ཡ། དུས་ཚོད་ཀྱི་སྐབས་ལ། འབྲི་གུང་གི་བརྒྱུད་ནས་མར་ཕེབས་ཡོང་ནས། དེ་ནས་མར་ཆུ་ཆེན་པོ་ཅིག་ཡོད་རེད། ཆུ་ཆེན་པོ་དེ་འགོ་བཙུགས་ས་དེ་རི་སྟེང་ཕུ་ནས་འགོ་བཙུགས་པ་རེད། ངའི་ལུང་པ་དེ་ཕུ་མདའ་བར་གསུམ་འགྲོ་མྱོང་། རི་སྟེང་ཕུ་ནས་འགོ་བཙུགས་ནས་ཆུ་དེ་དེ་ནས་ལྷ་ས་སྐྱིད་ཆུ་ལ་སྡོམ་འགྲོ་གི་རེད། མལ་གྲོ་གུང་དཀར་གྱི་ཕྱོགས་ནས་མར། འོ་དེ་འདྲས་བྱས་ནས་ཨ་འབྲུག་སྦྱིན་བདག་ནས་ཤོག་ཁ་དེ་ལྷོ་ཁ་ལ་འཛབ་མ་ཐུབ་བསྡད་དུས་སྒང་ལ་འབྲི་གུང་གི་ནི་ཆུ་རྒྱུན་དེ་ནས་མར་བྱས་ནས་མལ་གྲོ་གུང་དཀར་ཕྱོགས་ལ་ཡོང་ཡག་གི་གྲ་སྒྲིག་བྱས་ནས་སླེབས་ཡོང་པའི་སྐབས་ལ། སྔོན་ལ་འགྲོ་མཁན་རྟ་པ་དེ་གིས་རྡོ་རྗེ་ཤུགས་ལྡན་གྱི་གཏེར་མདུང་ཞིག་ཡོད་རེད། མདུང་ཆེན་མདུང་དེ་ཁུར་དགོས་ཀྱི་ཡོད་རེད། མདུང་དེ་དེ་འདྲ་ད་འདི་ལ་ནིའུ་ཡོག་ལ་ཡོད་རེད། ངའི་ངོ་ཤེས་པ་ཅིག་ཉར་བསྡད་ཤག་མདུང་དེ་གཏེར་མདུང་དེ་རྟ་པ་དང་པོ་དེ་གིས་ཁུར་དགོས་ཀྱི་ཡོད་རེད། མདུང་དེ་ཁུར་ནས་དེ་ནས་ལམ་ཁ་དེ་གཤགས་ནས་ཡོང་དུས་སྒང་ལ་འབྲི་གུང་གི་ཕྱོགས་ནས་མར་བྱས་མལ་གྲོ་གུང་དཀར་ལ་དོན་ས་ལུང་པ་དེ་ནང་ལ་མར་ཞུགས་ཡོང་དུས་སྒང་ལ། ཐོབ་རྒྱལ་ལ་ཡ་བྱ་ཕོ་རོག་ཐོབ་རྒྱལ་ལ་བྱ་ཕོ་རོག་གཉིས་ཡོང་བྱས་ལམ་ཁ་བཀག་ནས་རྩ་བ་བཏང་གི་ཡོད་མ་རེད། མར་དུ་འགྲོ་ན་མར་དུ་ཤི། མར་དུ་འགྲོ་ན་མར་དུ་ཤི། གཤོག་པ་ས་ལ་བསྡམས་ནས་བྱ་ཕོ་རོག་གཉིས་ཀྱི་རྩ་ནས་རྩ་བ་ནས་མ་བཏང་བཀག་སྡོད་དུས་སྒང་ལ་དེ་ནས་ཨ་འབྲུག་སྦྱིན་བདག་ཕེབས་སྒུག་ཞུ་ན་མ་གཏོགས་ད་འགྲོ་ཤེས་ས་མ་རེད་ཟེར། ལམ་ཁ་ན་སྒུག་བསྡད་བྱས་ཨ་འབྲུག་སྦྱིན་བདག་ཕེབས་ཡོང་རེད། ད་ངས་མགྱོགས་པོ་མགྱོགས་པོ་ཞུ་གི་ཡིན། ཕེབས་ཡོང་དུས་གང་ལ་ཨ་འབྲུག་སྦྱིན་བདག་ལ་བྱ་ཕོ་རོག་འདི་གཉིས་དེ་གི་ལམ་ཁ་བཀག་ཏུ་འདུག་ཟེར། དེ་འདྲ་ལམ་ཁ་ཕར་ཕྱོགས་ཚུར་ཕྱོགས་བསྡད་དེ་འདུག་ཨ། མར་འགྲོ་ན་ལམ་སང་ལམ་ཁ་བཀག་གི་འདུག་ད་ག་རེ་ཡིན་ན་དེ་ནི་ང་ཚོ་ཐག་མ་ཆོད་འདི་གུ་བསྡད་བསྡད་པ་ཡིན་ཟེར། ཨ་འབྲུག་སྦྱིན་བདག་ལ་ཞུས་པ་རེད། ད་འགྲོ་ཉན་གི་མ་རེད། ཡག་པོ་མ་རེད། འགྲོ་ཉན་མ་རེད། ལམ་ཁ་དེ་ལ་མ་འགྲོ་ཟེར་རེད་གསུངས། དེ་འདྲའི་སྐད་ཆ་བཤད་བསྡད་བསྡད་དུས་གང་ལུང་པ་སྟེང་དུ་མདའ་འཐེན་ནས་ཡར་ཁྱོ་ག་ཚོ་དེ་སྐྱེ་དམན་ཅིག་ཕྱག་འཚལ་གི་འཚལ་གི་སླེབས་ཡོང་རེད། ཁྲིད་དེ་སླེབས་ཚར་དུས་ངུ་བྱས། ཁྱོད་ཚོ་ལུང་པ་འདི་ནང་ལོགས་ལ་མ། ལུང་པ་འདི་ནང་ལོགས་ལ་རྩ་བ་ནས་མ་འགྲོ་རོགས་བྱེད། རྒྱ་མི་གི་ལུང་པ་འདི་གི་དེ་ནི་ཆུ་རོང་དེ་ནི་ཆུ་དེ་གི་བར་གི་བར་སྣང་བ་དེ་ལ་ས་ཤུགས་བྲུས་ནས་ས་དོང་ནང་ལ་འཛུལ་ནས་ཞག་པོ་གཉིས་ཕྱིན་ཚར་སོང་། ཁྱོད་ཚོ་ནས་ནི་འགྲོ་ན་མི་གཅིག་ཐར་ཡག་ཡོད་མ་རེད། སྐུ་མཁྱེན་མ་འགྲོ་རོགས་བྱེད་ཟེར་ནས་ངུ་གི་ཡོད་རེད། ཕྱག་ཕུལ་བྱས། ཨ་ནི། འགའ་ཞིག་གིས་རྒྱ་མིའི་སོ་པ་ཡིན་གྱི་རེད་ཟེར་འདྲ་མ་འདྲ་བཤད་ཚོད་རེད། ད་ཨ་འབྲུག་སྦྱིན་བདག་གིས་འོ་ད་འདིར་འགྲོ་ཉན་མ་རེད་ཟེར་ནས། ཨ་ནི། ལམ་ཁ་དེ་འགྱུར་བ་བཏང་ནས། འབྲི་གུང་གི་དེ་གཡང་རི་སྒང་ཕྱོགས་ནས་ཚུར་དེ་ནི་ཀོང་པོ་ཕྱོགས་ལ་ཐོན་ཡོང་བ་རེད། ད་ངས་དེ་མ་རིང་པོ་ཡོད་རེད། རིང་པོ་ཞུ་གི་མེད། ཀོང་པོ་ཕྱོགས་ལ་ཐོན་ཡོང་བ་རེད། འོ་དེ་འདྲའི་ལྷ་རྡོ་རྗེ་ཤུགས་ལྡན་གྱི་ལམ་སྟོན་བྱེད་སྟངས་དེ་འདྲའི་བྱེད་པ་དེ། མི་བརྒྱ་ཕྲག་མང་པོ་མིག་གིས་མཐོང་ཧ་གོ་གོ་དེ་ངོ་གི་གནས་ཚུལ་རེད། དེ་ཚང་མ་གི་མཁྱེན་དགོས་ཡ་གལ་ཆེན་པོ་ཡིན། ང་རྡོ་རྗེ་ཤུགས་ལྡན་ལ་དད་པ་བྱེད་དགོས་ཡ་རྒྱུ་མཚན། དད་པ་ཚུན་རྡོ་རྗེ་ཤུགས་ལྡན་ལ་ཁ་མེད་ཚིག་མེད་བྱེད་མ་ཕོད་ཡ་རྒྱུ་མཚན་དེ་ངས་དེ་རིང་གསལ་པོ་ཞུ་གི་ཡོད་ད། རྡོ་རྗེ་ཤུགས་ལྡན་གྱི་གཟུགས་མེད་ཀྱི་རྡོ་རྗེ་ཤུགས་ལྡན་དེ་ཆུ་བཞི་སྒང་དྲུག་གི་སྤ་རོ་ལམ་སྟོན་བྱེད་བསྡད་པ་དེ་མིག་མཐོང་ལག་ཟིན་ང་ཚོ་བྱུང་ཚར་བ་དེ་འདྲ་རེད། ཡིན་དུས་གང་ལ་ངས་ཞུ་གི་ཡོད། འོ་དེ་ནི་རིང་པོ་རིང་པོ་ཞུ་རྒྱུ་ཡོད་དེ་རིང་པོ་ཞུ་གི་མེད། དེ་བཞག་གི་ཡིན། དེ་རིང་ངས་ཞུ་གི་ལ་སྐད་ཆ་དེ་ཚོ་མང་པོ་ཞུ་དགོས་འདུག་ཞུ་ཡ་ཡོད། ངས་དེ་བཞག་གི་ཡིན། གཞན་དག་ལ་བཀའ་འདྲི་གནང་། དེ་འདྲ་མ་ཤེས་བསྡད་པའི་མི་མང་པོ་ཡོད་རེད། རྡོ་རྗེ་ཤུགས་ལྡན་གྱི་རྟེན་མདུང་དེ་རྟ་པ་དང་པོ་ཏི་གི་ཁུག་གི་ངོས་ཀྱི་མདུང་དེ་དེ་འདྲ་ནིའུ་ཡོག་ལ་ཡོད་རེད། ད་ངས་དུས་དུས་བཞག་ཡིན།